ད་སོ་སོ་ད་ཅིག་མི་ཚེ་གཅིག་ལ་ཡ་ལུས་གཅིག་སྐྱེ་བ་གཅིག་མ་གཏོགས་ཡོད་མ་རེད། ད་སྐྱེ་བ་གཅིག་པུ་དེ་འདོད་ནའི་རེད། མ་འདོད་ནའི་རེད། མི་ལུས་གཅིག་བླངས་ཚར་རེད། ཚེ་གཅིག་བླངས་ཚར་རེད། ད་ཚེ་བླངས་པ་དེ་རྒྱུ་དངོས་པོ་ཡོད་པ་གཅིག་པོ་གིས་མི་ཚེ་སྐྱིད་པ་ལ་ཧ་ལས་མི་ཚེ་སྐྱིད་པ་ལ་གདེང་འཁེལ་ཡག་གི་མི་འདུག་ག་ད་རྒྱུ་ཡོད་མཁན་གྱི་མི་མང་པོ་སེམས་མ་སྐྱིད་པ་ཞིག་བསྡད་ཀྱི་འདུག་ག་རྒྱུ་ཡོད་པའི་རྐྱེན་བྱས་ནས་དགྲ་ངན་པ་མང་པོ་བཟོ་གི་འདུག་ག་རྒྱུ་ཡོད་པའི་རྐྱེན་བྱས་ནས་མི་ཚེ་འཕྲོ་བརླག་མང་པོ་འགྲོ་གི་འདུག་ག་རྒྱུ་དངོས་པོ་གཅིག་པོ་ལ་ཡང་མི་ཚེ་སྙིང་པོ་མ་རེད་པ། ཅིག་ད་ག་ནང་བཞིན་ཚུར་ཏེ་དང་ཐོབ་གོ་ས་དང་ཅིག་དབང་དང་ཅིག་སྟོབས་ཤུགས་ཟེར་བསྡད་ཡ་དེ་མི་ཚེ་སྙིང་པོ་ཅིག་མི་འདུག་ག་དེ་འདྲ་ཡིན་པ་ཡིན་དུས་མི་ཚེ་སྙིང་པོ་ཟེར་བསྡད་ཡ་དེ་དངོས་གནས་རང་ཅིག་གསོན་པའི་རིང་དེ་ལ་ཡ་ཅིག་སོ་སོ་ཡིན་ནི་ཆུ་ཚོད་24་རིང་ལ་ཡ་ཅིག་སེམས་བག་ཕེབས་པོ་རུ་ཅིག་སྡོད་རྒྱུ་ཡོད་བསྡད་པ་ཅིག་ཕ་སི་དེ་པའི་ཁ་ཆགས་སུ་སྣ་རལ་སུ་བྱས་ནས་པའི་ཛ་དྲག་གི་གནས་ཚུལ་ཞིག་ཨ་མཆོག་འཁྲིས་ལ་སྐྱེལ་ག་ཡོད་དུས་ད་ག་སེ་ཡིན་འགྲོ་ད་ག་སེ་ཡིན་འགྲོ་བསམ་པ་ཅིག་གི་སེམས་ནང་ལོགས་ལ་ཡ་ཞི་བདེ་བག་ཕེབས་བྱས་ནས་སྡོད་ཡ་ཞིག་ཡོད་པ་ཡིན་ན་སོ་སོ་ཡིན་ནི་སྐྱིད་པོ་འདུག་ག་སོ་སོ་སྐྱིད་པའི་ཞོར་ལ་ཡ་སོ་སོ་རང་ཉིད་གང་དུ་གནས་སའི་ཁོར་ཡུག་དེ་ནང་ལ་ཡིན་ནའི་དངོས་གནས་ཅིག་རང་ཅིག་རང་བཞིན་གྱིས་མདོར་ན་སྲོག་ཆགས་རང་ཅིག་བྱ་བྱིའུ་ཚུན་ཆད་ལོ་ཁོ་གང་ལྟར་བག་ཕེབས་པ་ཞིག་ཡོང་ཐུབ་ཡ་ཞིག་ད་ཏན་ཏན་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་གསོན་པའི་མི་ཚེ་འདི་ལ་ཡ་ཅིག་གཤིས་ཀ་ལྷ་མོ་དེ་ལ་འདུག་ཕྱི་བལྟས་ཤིག་ཀློག་ཡོང་དུས། ངའི་མི་ཚེ་འདི་མི་ཚེ་བཟང་པོ་ཞིག་སྐྱེལ་རྒྱུ་བྱུང་བསམ་པ་བྱུང་ན་ཤི་བའི་ཉིན་མོ་དེ་བློ་བདེ་ཤོས་ཡོང་གི་རེད། ཤི་བའི་ཉིན་མོ་དེ་ལ་ཡང་ཕྱི་བལྟས་ཤིག་ཀློག་དུས། ད་ངའི་མི་ཚེ་འདི་རྦད་དེ་གཡོ་སྒྱུ་ཁྲམ་པ་ལ་བསྐྱལ་བྱས་ད་དངུལ་བསགས་པ་ཡིན་ཏེ་ད་དངུལ་གྱིས་ནི་ཕན་ཐོགས་མི་འདུག་ད་གཡོ་སྒྱུ་ཁྲམ་པ་དེ་འདྲ་ཞིག་བྱས་བྱས་ད་ངའི་མི་ཚེ་བསྐྱལ་རེད་དེ་ད་རྒྱབ་ཁྱོན་ནས་བྱུང་བ་བསམ་པ་ཅིག་འགྱོད་པའི་ངང་ལ་ཤི་རྒྱུ་ཡིན་པ་100%་རེད་པ་ཐག་ཆོད་པ་རེད། སྐྱེ་བ་སྔ་ཕྱི་ཁས་བླངས་ནས་མ་བླངས་ནས། རེད་པ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སོ་སོའི་མི་ཚེ་འདི་དངོས་གནས་ཅིག་ད་སྐྱེ་བ་ཅིག་བླངས་པ་རེད། སྐྱེ་བ་བླངས་པས་ད་གང་ལྟར་ཅིག་སོ་སོའི་མི་ཚེ་འདི་དོན་དང་ལྡན་པ་ཞིག་སྒང་ལ་མི་ཚེ་སྐྱེལ་རྒྱུ་བྱུང་ན་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ཆོས་ཁས་བླངས་ནས་ཨ་ཅང་ཅང་དེ་ཆོས་ཁས་མ་བླངས་ནས་མི་ཚེ་དོན་ལྡན་པ་ཟེར་དེ་ཅིག་ཟེར་རྒྱུ་རེད། ས་དེ་འདྲའི་ཅིག་གི་གནས་ཚུལ་དང་འབྲེལ་བའི་དང་ཨེ་ནི་དང་བསམ་པ་དེ་འདྲ་ཅིག་གི་ད་ཟིན་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ནའི་ད་མི་ཚེ་དོན་དང་ལྡན་པ་ཞིག་ཡོང་བ་ལ་ཡ་ད་ཅིག་བྱམས་བརྩེའི་ཚོར་བ་ཡོད་པ་ཞིག་ཐོག་ནས་མི་ཚེ་སྐྱེལ་རྒྱུ་བྱུང་ན་མི་ཚེ་དོན་དང་ལྡན་པ་ཞིག་ཡོང་གི་ཡོད་པ་དང་ཡ་རབས་སྤྱོད་བཟང་ཞིག་ཐོག་ནས་མི་ཚེ་སྐྱེལ་རྒྱུ་བྱུང་ན། མི་ཚེ་དོན་དང་ལྡན་པ་རང་གཞན་དང་གཉིས་ཕན་ཞིག་ཡོང་ཡ་ཡིན་པ་དེ། དེ་དང་ཨེ་ནི་བོད་སྤྱི་པའི་དོན་དག་དེ་འབྲེལ་བ་བཞག་འདུག་བ།